ཡག་པོ་འདུག་ལགས་སོ། ད་དེ་སྤུ་གུ་དེ་གའི་ཚང་མ་ཁྲིད་ནས་རླུང་རྟ་དར་ལྕོག་བཏང་ག་འགྲོ་ཡ་ཡིན། དེ་བཞིན་ཞོགས་ཀས་ཆུ་ཚོད་ག་ཚོད་ལ་ཡིན་པས། ཆུ་ཚོད་8པ་འགྲོ་གི་ལར་ད་ལྟ་8དང་ཕྱེད་ཀ་ཟིན་འགྲོ། ཆུ་ང་ཡི་6པ་ལ་ཡིན་ར། ཁ་ཤས་སྐོར་ར་གཅིག་འཐེན་ལེགས་འདུག་ར། ཁ་ཤས་ལས་ཀ་དེ་ཚར་ཡ་མི་འདུག་ལབ་སེ་ལབ་ཁྱེད་ཚོ་ལ། ཁྲི་ལེ་བི་ལེ། ཁྱེད་ཚོ་བསྟན་ཚེ། ལྷ་ཡུམ་པ་ཡུམ། ལ། རས་བེ་རི་དེ། སྐལ་ལྡན་ལགས་ཀྱིས་དེ་དགེ་བ་ཁྱེད་དེ་ཞུས་ཤིག་འདུག་ད་དམ་ས། དེ་འདྲས་མཐོང་བ་དང་པོ་ཡིན་ད། ར་མཐོང་བ་དང་པོ་ཡིན་ད་དམ་ས། ཨིན་འདྲས་སྤུ་གུ་ཨིན་འདྲས་ཁྱེད་འགྲོ་འདྲས། ད་ཚང་མ་གཅིག་མཐོང་ར་ད་གཞན་པ་དེ་གའི་ང་ཡི་ཡོད་གི་ད་ཡ། ཨོ། སྤུ་ལངས་དེ་ཡག་པོ་ད། ད་མཁྱེན་བརྩེ་དང་། འཕྲིན་ལས། ད་རེས་ཊེག་སི་རིན་པ་སེབ་རེད། ཇོ་གིང་འགྲོ་དེ་ཤི་ཀིམ་ད། ད་ཕེབས་ཤོག་ད་བསང་གསོལ་བཏང་ག་འགྲོ་ཡར་ད་ང་ཚང་མ། ཀ་འདི་ལ་བའི། ཀ་འདི་ལ། ཀ་འདི་མགྱོགས་པོ་སླེབས་ད། ང་ཁྱི་ག་མ་རེད། བའི། ད་ཁོང་ཚོ་གཉིས་ལ་ཤོར་སོང་ད། རེད་རེད་ཁ་ཐུག་འགྲོ་ཤ་ན། ཨ་ཅེ་སྨིན་གྲོལ་དང་། ལྷ་ཡུམ་ལགས། དང་པོ། དེ་ལྷ་སྨིན་གྲོལ་ལགས། འགྲོ་ས་དེ་ནི་ཡ་ཡོད་དེ་ཡོད་རེད་ར། ང་ཚོ་སྤུ་གུ་མང་པོ་དང་། ཨ་ནི་ཡ། དེ་ཕྱིར་ད་དེ་ནི་ཕ་སི་ནི་ཟ་ན་ཡག་གི་རེད། ད་ང་ཚོ། ད་སྐལ་ཅུན་ལགས། སྐལ་ཅུན་ལགས་སྐལ་ཅུན་ལགས་ར། ནམ་རྒྱུན་ང་ཚོ་ཡིན་ན་ལམ་ཁ་དེ་དེ་ནས་ཡར་འགྲོ་གི་ར། ད་སྤུ་གུ་ཡོད་ར། སྤུ་གུ་ཡོད་ར་ཨ་ནི་འོང་ཕྱིན་ནི་དེ་ནས། ད་ང་ཚོ་ནང་གི་ཅི་ལར་གེང་དེ་ཚོ་འགྲོ་ད་ཅི་ལར་གེང་། རྩིབ་ཕྲུག་མང་པོ་ར། ཨ་ཡོ། ད་ངའི་བརྙན་ཐུང་ནང་ལོ་ལམ་ཁ་དེ་ད་མང་པོ་མཐོང་ཡོད་གི་ད། ད་རེས་དར་ཚད་ཡག་པོ་འདུག་ལ་སོ། སྤུ་གུ་དེ་གའི་ས་མོལ་འདྲེས་བྱས། ངེད་ཀྱི་ནིས་དང་ནིས་ཀྱི་སྤུ་གུ་དང་དེ་གའི་ཚང་མ་སླེབས་ར། ང་ཚང་མ་ཨ་ཡོ་མཉམ་དུ་རླུང་རྟ་དར་ལྕོག་ཞིག་བཏང་ག་འགྲོ་ལ་ཡིན་པ། ད་དེ་ནས་ལག་པ་གཡས་ངོ་ཆུ་ལ་ཚུར་འཛུལ། ལའོ་ལག་པ་གཡས་ངོ་ཆུ་འདི་སྒང་དེ་ལ་བཏང་ཤོག་ཐག་རིང་པོ་རུ་མ་འགྲོ། ཁྱེད་ཚོ་ལ། ད་བེཤ་བེཤ། ད་མ་གེ་དེ་ཅི་ལར། ཅི་ལར་གཉིས་མ་གེ་ཡོང་གི་འདུག་དེ། ཅི་ལར་གཉིས་མ་གེ་ཡོང་གི་འདུག་ཀའོ་ལྡན། ཧའི། ད། ཀྲུ་ཨ་ཀྱ། དེ་ཁྱེད་ཚོ་ཏི་སི་ར་དེ་ཚུ་གུ་ཚེ་ར། ཤི་ད་ང་ཚོ་ཁ་སང་ཅིག་ཡིན་དུས། ད་ཚེ། རླུང་རྟ་དར་ལྕོག་ད་ཡ་གྲ་སྒྲིག་ཞུ་ལའོ། དེ་ངེད་ཀྱི་ནིས་ཀྱི་ཡ་ཡུ་ཊུབ་པར་དང་ཝི་ལོག་གར་ཀ་ཆོས་འཛོམས་ར། ཀ་ཆོས་འཛོམས། ཀ་ཆོས་འཛོམས་འདི་ངེད་ཀྱི་ཆོས་མིང་རེད། རེད། ཀ་ཆོས་འཛོམས། ད་ཞུས་ཤིག་ཡར་ལ་མ་འགྲོ་ལ་སོང་། ཞལ་འདོན་ཏིས་བྱེད་རྒྱུ་ཤག་པ་ལ་ཡི་ཆུ་རུ་ལ་ཞལ་འདོན་སྐྱོ་ཡ་ཅིག་ཨ་ཙི་ཨ་གེན་སི་ཐུ་བ་དེ། ལེས་པེ། ཝ་ནི་པ་ཡི་གེ་ཡོད་པ། ཀེ་གོ་སེ། པ་ཡི་གེ་གོ་སེ། ཨ་ནི་མ་ཆི་ཀ་འདི་ལ། ཨ་བུ་རེད། བེ་བི་ལ་དུ་བ་དེ་མང་པོ་ལེན་འདི་བྱེད་དུ། ཁྱེད་རང་དང་བེ་བི་མཉམ་དུ། ये क्या खा रहा है? कांदे, खेंचे मासा। ད་ཁྱེད་ཚོ་ལ་ད་བིས་ཀིཊ་ཚང་མ་མ་མཆོད་ད་དིས་དིས་ད་ངས་ང་ཁྱི་ལ་སྤྲད་ལ་ར། ད་ཁྱི་ཁྱེད་ཚོ་ཆ་དོ། ཨ་ད་ང་ནི་ཧ་གོ་མ་སོང་། ཁྱི་དེ་ཁྱེད་ཚོ་ཆ་དེ་ད། སང་ལུ་དུས་སོ་སོ་སོ་ལ་ར། སོ་སོ་སོ་ལ་ཤ་འགྲིག་རེད། སང་བ་སང་བ། ལེགས་བཤད་སང་བ་སང་བ་ནི་ནི། ལེགས་བཤད་སང་བ་སང་བ་ནི་སང་འདི། སང་འོ་སང་འོ། སང་འོ་སང་འོ། ལུ་ད། ང་ཟ་གི། ཨེ་འདི་ཆོ་དུ་བ་ལ་ཨེ་འདི་ཚུ་ནི་རིང་པོ་རིང་མ་ཆི། མཉམ་དུ་ཨ་མ་ལགས་དེ། ཚང་མ་ག་ཅིག་བསྡམས་ར་ནི་གཅིག་གི་འདི་སོང་། ངེད་རང་རིང་པོ་ཏག་ཏག་ཡོང་གི་འདུག་ད་ད། ད་སྤུ་གཅིག་སྤུ་གུ་འཇུས་མེད་ཤི་སྤུ་གུ་ལྟ་མེད་ཤི། དེ་རྐང་དེ་བཏང་ན་མེད་ཤི་རིང་ན། རྐང་དེ་མ་བཏང་ན་ཡོང་མ་ད་རིང་ན། སྤུ་གུ་ཡར་འགྲོ་ཡ་མ་རེད། ཨོ་ད་རླུང་རྟ་དར་ལྕོག་ཡག་པོ་བྱུང་སོང་ད། ངས་ཨ་ཅག་ལ་རྒྱག་རྒྱག་བཟོ་ཡང་ནག་འགྲོ་ས་བཅོས་ཡ་ཀ་ལར་གྱི་ཨོ་འདི་ཚོན་ཁྲ་སྙིང་རྗེ་པོ་རེད་ད། ད་ཡིན་ནའི་མང་དྲགས་ན་རོ། གད་སྙིགས་རུ་ཆགས་ཀྱི་འདུག་བྱུང་ན་ད་སོ་སོའི་རླུང་རྟ་དར་ལྕོག་བཏང་ན་རོ། པ་ར་པ་ར་འདི་བ་ལ་ལྟ་ག་ཡོད་ན་ཡག་པོ་ཡོད་འགྲོ་ཤག་མ་ཟ་ན་ཡང་ཡག་རྐྱེན་དང་དེ་འདྲ་ལ། ཞེ་མ་ང་ཚོའི་ཁ་ཅིག་ཡག་ད་ལྟ་རྐྱེན་ཡིན་པ། ཨོ་ད་ཞོགས་ཇ་ཞོས་ཡིན། རེད། ཨོ་ཀ་འདི་ལ། ཀ་འདི་ཤིང་སྡོང་ལ་ལྗང་བུ་སྐྱེས་ས་ལ། ཀ་འདི་ལ། ཨ་ཡ་ག་ལ་རེད། འདི་ར་ཁ་འདི་ར། ཤིང་སྡོང་རེད་ཤིང་སྡོང་། རེད། ཁྱེད་ཚོ་ལ་ཌར་ལིང་། དཔེ་ཡག་པོ་དཔེ་ཡག་པོ། ཁྱེད་ཚང་མ་ཤིང་སྡོང་ལྟ་ཡིན་པས། ད་ཉི་མ་ཁ་ཤས་ཤིག་འཕྲིན་ལས་ལ། ཡ་ལ་མོ། ཨོ་པོ་པོ་པོ། གས་མ་ལྷེ་ལེ་ཤི། ठीक है, ऐसे इतना ठीक है। སོ་ལ་དུ་ཡུ་ཨེར་ད་ཞི་མ་ཡུ་ཨེར་མར་ད་རེད་དེ། ཕ་གི་དེ་ཅོ་ཅོ་དམ་རྒྱུ་ཅོ་ཅོ་ཁྱེན་ཙེ་ད་ཅོ་ཁྱེན་ཙེ་དམ། འདི་འདི་ཅིར་དེ་ད། ཡ། ད་འདི་ག་ལ་འདི་ཆུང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 ་ཞིག་བཏང་ཤོག་ཨ་མ་ལ་ཡ་འདི་ག་ལ་འདི་ཆུང་ཆུང་ཞིག་བཏང་ཤོག་ན། ཨ་མ་ལ་ཕུད་དང་ཨ་མ་ལ་ཕུད་དང་། ད་རྒས་ཤོས་འུ་རུ་མིན་ད་ན་ཤོག་ཡ་ཨ་མ་ལ་ཁ་ཆུ་གོ་ན། One, two, three. So. So. ཨ་མ་ལགས་ད་ཞལ་ལག་ཉོ་གནང་ད། ཀྲུང་ང་ཁྱེད་ནི་ཞལ་ལག་ཉོ་གནང་། གྲོགས་ཏོ་ས་ད་བྷ་རན་ཆི་ཡིན་གྱི་རེད་ད། ད་དེ་ལ་མང་པོ་ཞིག་འདུག་ང་ཚོའི་བདེ་ཆེན་ལགས་ཀྱི་ལིང་གི་རི་བཟོས་ཤག་ཨ་ནི་ངེད་ཀྱི་དེ་ཅ་ན་བྱས། ཨ་ནི་ཊོ་སི་ཊེཌ་ཌོ་ནཊ་བྱས། པུ་རི་བྱས། སོ་ཇུ་བྱས། ད་འདུག་རྒྱ་མཚོ་འདུག་མོག་ཡོད་ད་མོག་སྒོ་ང་མང་པོ་འདུག་ད་སྒོ་ང་ཆུང་ངེ་ན། སྒོ་ང་ཆུང་ངེ་མེད་སྒོ་ང་། བག་ལེབ་བག་ལེབ་ཡོད་ན་བག་ལེབ་ཡོད་ད། ད་ག་ཚོད་དགོས་ཀྱི་འདུག་ད་ཉིན་གུང་བྷ་རན་ཆི་ཤ་ས་འདི་བྷ་རན་ཆི། དེ་སྐྱིད་པོ་རེད་ད་ད། ག་རེ་གོ་ག་རེ་གོ། འདི་ནང་ལ་ལིང་གི་རི་ཏིས་དང་ཅ་ན་ཏིས་ཅིག་ཨ་སེ་བན་ཏིས། ང་ཡ་མོ་ཤི། འདི་འདི་ག་ལ་བསྡད་ན་ཡ། རྐུབ་བེད་བཙུགས་ན་འདི་བ་ཟུག་གི་འདུག་འོན་ཀྱང་ལངས་ན་བསྡད་འདུག་དོ་ལག་པ་མ་བཙལ་ཨ། ལག་པ་དོ་མ་བཙལ་ཨ། ངས་འདི་པོ་ཟི་ཤིན་འདི་ཟ་ན་འདི་སི་པེ་སི་དང་། འདི་རྐུབ་བཀྱག་འདི་རུ་འདི་ག་ལ་བསྡད་ན། འདི་བ་ལ་ཁིག་འདུག་ཤི་ད་འདི་རྐུབ་བཀྱག་རུ་འདི་དང་། ཀུ་རེ་ཤི། ཁོ་ལ་ང་ཚོ་ཨོམ་ལེ་ཊི་སྤྲད་ཤག་གཞན་པ་ཨ་མ་གོ་ཚང་མ་ལེན་ཐུབ་ས། ང་ཚོ་ལེན་ཐུབ་ས་ནས་ཡོང་ར། ཁོ་ཚོའི་རྩམ་པ་ཟ་ར། རྩམ་པ་ཟ་ཨོམ་ལེ་ཊི། དེ་དུས་ཉིན་མོ་ཧ་ལམ་ད་ཁྱེད་ཚོས། མ་ཅག་ཉིན་གུང་ཞལ་ལག་ལ་ད་ལ་ལ། ཉིན་གུང་མ་ཁ་ལ་མ་ཚད་འདི་ས། འདི་ཡག་པོ་ཟ་ན། མི་འདྲ་ཡ་འདི་ལ་དགའ་བོ་ཅིག་ཚང་མ་འདི་ལོ། ཡོད་མ་རེད། གཞན་པ་དེ་ཡག་པོ་ལ་མི་འདྲ། ང་ལ་མི་ཟ་གི་མེད། ཨ་མ་ཧ་རི་ཟོས་ཟ། ཡ་མ་ཤོ་ཨ། མ་ཤོ་མ་ཤོ། ཅི་ལས། འོང་དེ་འདི། ཁོ་མོར་བྱམས་མདོག་བྱེད་པས། ཁོ་ལོ་8་ར། མི་འདུག་གས། མི་འདུག་ཡ་ལ་ཁོ་རང་ཁོ་ལ་ཀ་ཡི་མ་རེད། རྒན་པ་ར། རྒན་པ་བྱེད་ན་ཆུང་བ་བྱེད་ར། ར་ཁེ་ཟ། མི་འདུག་ཡ་མ་སི་སི་འདྲ་ཁུ་སིམ་ཚར་གྱི། ང་བོ་དུང་ཚོ་དེ་ཡང་བྱེད་ར། ཨ་ལོ་མི་འདུག་ང་ངོ་རེད། Maybe she's feeling annoyed that we all are telling her that she elders and older than maybe. སྒང་ལ་མ་འགྲོ། སྒང་ལ་མ་འགྲོ། ཁྱེད་ཚོ་ལ། ཁྱེད་ཚོ་ལ། ཁྱེད་ཚོ་ལ་གཟིགས་དང་། ད་ག་རང་ད་ག་རང་ཡིན་ད། གང་འགྲོ་ན་གཡང་རེད་ད། མ་ཤོག་ལབ་པ། འདི་གམ་འདི་གམ་འདི་གམ། ད་ཅུང་ཞག་ཁྱེད་ཚོ་ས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 ོ་ཚེ་རོགས། ད་ཐོམ་ཆ་ཤ་སྤུ་གུ་ཚང་མ་ཐོམ་ཆ་ཤ་ད། ཁྲི་ལེ། ཁྲི་ལེ་པེ་བུ་ཟ་དོ་ག་རེ་ཟ་ཡིན་པས། ག་རེ་ཟ་ཡིན་པས་དངོས་གནས་འོ་ར། ཝ་ཅི་ཀལ་ཅིག་རྒྱ་དང་ཞིག་ཅིག་ལ་མེད་རྒྱུ། ད་དུབ་སོ་རྒྱ་འོ་ད། གད་སྙིགས་ཚང་མ་ཡར་དུ། པེཤ་པེཤ་པེཤ། Hello. Hello. ང་ཚོས་གཙང་མ་གཙང་རྐྱང་ཟིན་འགྲོ་ཡིན། གད་སྙིགས་ཅིག་བཞག་མེད། གད་སྙིགས་ཅིག་གཡུག་མེད། གད་སྙིགས་གང་གཡུག་པ་ཚང་མ་སྒྲུག་འགྲོ་ཡིན། ཨ་ཞང་ཆོས་གྲུབ་དང་། ཨ་ནེ་ཆོས་འཛོམས་ཕ་མ་གཅིག་རེད་ད། སྤོ་བོ་ལོ་གསར་པ་དང་ཨ་ནེ་ཨ་མ་གྲོངས་སོང་། འོ་འདི་ཁོ་གཉིས་ཀྱི་བུ་རེད། ད་ང་ཚོ་ལོག་འགྲོ་གོ་གནམ་གཤིས། ཉི་མ་ཚ་བོ་དེ་ནས་ཁྱིམ་དོང་ཡོད་ར། ཧའི། ཧའི། ད་ཁོང་ཚོ་ཁྲུན་ཤི་ནས་འགྲོ་ཡིན་ཟེར་ད། གནམ་གཤིས་ལྷག་པོར་རྒྱ་ནི་ཉོ་བཅུག་ད། ད་ང་ཚོ་ཉིན་གུང་རྒྱབ་ལ། ཨ་ནི། ཕུཊ་བོལ་ལ་རོལ་རེས། ང་ཚང་མ་རྐང་རྩེད་སྤོ་ལོ་ལྟ་ག་འགྲོ་ད། ཁ་སང་ང་ཚོ་འགྲོ་ཡ་ཡག་པོ་བྱས་ར་མ་ས། རྐང་རྩེད་སྤོ་ལོ་སྐྱིད་པོ་ཞིག་བཏང་འགྲོ་ལ། ང་ཚོ་རྒན་ཞྭ་རྒན་རྐང་རྩེད་སྤོ་ལོ་ལྟ་དུས་ད་རེས་ང་ཚོ་ཕལ་ཆེར་མོན་གྷོ་དང་དར་རྒྱས་གླིང་FC་ཡིན་ནི་ཅི་རེད་ཤི་ར། ང་ཚོ་རྒན་ཞྭ་ལོ། ད་རེས་ཞོགས་ཀས་ཀྱི་བརྙན་ཐུང་ད་ག་རང་མཇུག་སྡོམ་བྱེད་ཀྱི་ཡིན་ད། རྣམ་པ་ཚོ། མེག་ལོར་གངས་ཤིང་རྙིང་པ་དེ་གས་དམིགས་བསལ་ཁོ་ཚོ་ཆེད་དུ་ཡིན་ད།